Today I am gonna teach you how to chant Tara mantra. རྗེ་བཙུན་འཕགས་མ་སྒྲོལ་མ་ཡི་སྤྱན་སྔར། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡི་འཇིགས་ཀུན་སེལ་མ། ཏུ་རེ་དོ་ན་ཐམས་ཅད་སྟེར་མ། སྭཱ་ཧཱ་ཡི་གེ་ལྕེ་ལ་རབ་བཟླས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་བཞི་ཆེ་དང་ཞིང་ཁམས་དང་། ཁྱེད་ཀྱི་བྱང་ཆུབ་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་དང་དབུལ་ཕོངས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་བྱེད་དུ་གསོལ། Thank you for watching this video. Don't forget to subscribe our channel.